བཙུན་མི་ལ་རས་པའི་གི་ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་གསུངས་འདུག་བ། མར་པ་ལོ་ཙཱ་བ་ཐུགས་མཉེས་པར་བྱེད་ཡ་ལ་སོགས་པའི་གི་རྒྱལ་བ་མི་ཁྲི་པ་ལ་སོགས་པ་ཐུགས་མཉེས་པར་བྱེད་པ། པཎ་ཆེན་ནཱ་རོ་པའི་ཐུགས་མཉེས་པར་བྱེད་ཡ་ལ་ཁོང་ལ་ནོར་དང་ལོངས་སྤྱོད་དང་ཟས་གོས་ཀྱི་ཟང་ཟིང་གི་ཐོག་ནས་མཆོད་པ་ཕུལ་ཡ་མེད་གསུངས་འདུག་བ། ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་ཟེར། ཕ་བླ་མའི་ཞབས་ཏོག་དེ་ཆོས་སྒྲུབ་པའི་ཐོག་ནས་འཇལ་བ་ཡིན་གསུངས་པ་རེད། དེའི་སྐབས་སུ་སྒྲུབ་པ་ཟེར་བའི་སྐབས་སུ་བྲག་ཕུག་ནང་ལ་བསྡད་བསྡད་གསུངས་པའི་སྐད་ཆ་མ་རེད་ད་ལ། དེ་ཡིན་དུས་ཡང་ཁ་ཤས་གོ་བ་ལོག་པ་རྒྱག་གི་འདུག་བ། དེ་ཚོ་གསལ་བཤད་མ་ཞུས་ན་ཡག་པོ་མི་འདུག་སྒྲུབ་པ་ཟེར་བའི་སྐབས་སུ་ཚིག་དེ་ལ་ཐོས་པ་བསམ་པ་སྒོམ་པ་གསུམ་ཀ་གོ་གི་ཡོད་རེད། འོ་དེ་ཡིན་གཅིག་མིན་གཉིས་དེ་གལ་ཆེན་པོ་རེད་འདུག་ང་ཚོ་ཚིག་གཅིག་གོ་སོང་ན་དེ་དག་ཡིག་རང་ལ་བསམ་བློ་བཏང་བྱས་ནས། དག་ཡིག་ནང་ལ་སྒྲུབ་ཟེར་ན་ག་རེ་ཟེར་ན་ཉམས་སུ་ལེན་ཟེར། དེ་ག་བ་ཉམས་དགོས་ཟེར་བྲག་ཕུག་ནང་འཛུལ་དགོས་རེད་ཟེར་སྐད་ཆ་ཞིག་འདུག་བ། འོ་དེ་མ་རེད། སྒྲུབ་ཟེར་དུས་ཆོས་སྒྲུབ་སྟངས་ལ་གསུམ་ཡོད་རེད། ཐོས་པའི་ཐོག་ནས་ཆོས་སྒྲུབ་པ། དེའི་སྟོབས་ཀྱིས་བསམ་པའི་ཆོས་སྒྲུབ་པ་ཡར་འདྲེན་ཐུབ་ཡ། ཐོས་བསམ་གྱི་ཉམས་ལེན་གྱི་ཐོག་ནས་སྒོམ་པའི་གི་ཆོས་སྒྲུབ་སྟངས་དེ་ཡར་འདྲེན་ཐུབ་པ་ཅིག་གཅིག་གྲོགས་སུ་གཅིག་ཆེར་ཤེས་པ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་དེ་གསུམ་དེ་ཁ་གཏོར་ཡ་ཡོད་མ་རེད་ད་ལ། ཁ་གཏོར་ཡ་གཏོར་ཡོང་དུས་ང་ཚོ་དེ་ནི་དགོན་པ་ནང་རྙོག་དྲ་མང་པོ་ཡོང་གི་འདུག་བ། ག་རེ་ཟེར་ན་ཁོ་དཔེ་ཆ་བའི་སྡེ་ཚན་གཅིག་རེད་ཟེར། བཤད་གྲྭ་བ་རེད་ཟེར་དུས་ཙམ་པ་ལ་ཡང་ལོགས་ཀ་གཅིག་བྱས། ད་ཚོགས་གྲྭ་རེད་ཟེར་བའི་སྐབས་སུ་ལ་ཡང་ཚོགས་པ་རྐྱང་རྐྱང་ཚོགས་བསྡད་མཁན་དེ་གི་དཔེ་ཆ་ལྟ་ནི་ལྟ་མི་དགོས་ཡ་གི་དེ་འདྲ་གི་ལྟ་བ་ཅིག་ཡོད་རེད་འདུག་བ། དེ་ནས་ཡང་དཔེ་ཆ་ལྟ་མཁན་དེ་ཚོ་འདྲ་གི་ཆོ་ག་ཆགས་ནས་ད་ཆོ་ཡོད་མ་རེད་ཟེར། ད་ང་ཚོ་དཔེ་ཆ་ལྟ་མཁན་རེད་ཟེར་ནས་ལག་པ་ཁོ་རང་བརྡབ་མ་ཚར་བསྡད་ཡ་ཅིག་འདུག་བ། འོ་དེ་འདྲ་ཅིག་དེ་འདྲ་མ་སོང་བ། གང་ཟག་གཅིག་གིས་ཨ་ནི་ཐོས་པ་ཡང་བྱས། བསམ་པ་ཡང་བྱས། སྒོམ་པ་ཡང་བྱས། དེ་ནས་ཚོགས་པ་ཚོགས། སྒྲུབ་མཆོད་བྱེད་རེད་བ། མར་ལུགས་ཀྱི་རྒྱུད་སྡེ་དེ་ཚོ་ཚོགས་ཀྱི་ཡོད་ན་རེད། མགོན་པོ་ཚོགས་ཀྱི་ཡོད་ན་རེད། ཁོ་རང་ཞག་དང་བདུན་ཕྲག་ཟླ་བ་ལ་ཁོ་རང་ཚོགས་པ་ག་རེ་ཚོགས་ཡོད་པ་དེ་ཚོ་སྤྲོ་བ་གི་ཐོག་ནས་ཚོགས་པ་ཚོགས། ཨ་ནི་ཚོགས་པ་ཚོགས་པའི་སྐབས་སུ་ལ་ཡང་མགོ་སྐྱབས་འགྲོ་ནས་བཟུང་སྟེ་བླ་མའི་བྱིན་རླབས་འཇུག་པའི་གི་ལམ་གྱི་རིམ་པ་ནས་འགོ་བཙུགས་ནས་མཇུག་བཀྲ་ཤིས་ཀྱི་བར་དུ་བསྔོ་བ་གི་བར་དུ་ལ་ཡང་མང་པོ་ཞིག་ཡོད་རེད། དཔེར་ན་ཆོ་ག་ཞིག་འདོན་པ་ཡིན་ན་ཡང་མགོ་དང་པོ་སྐྱབས་འགྲོ་འདུག་ག་ཕག་མོ་ཡིན་ན་འདྲ་བདེ་མཆོག་དང་པོ་སྐྱབས་འགྲོ་ཡོད་རེད། སྐྱབས་འགྲོའི་རྗེས་ལ་སེམས་བསྐྱེད་ཡོང་གི་འདུག་ག་དེའི་རྗེས་སུ་ཚད་མེད་བཞི་གི་ཉམས་ལེན་ཡོང་གི་འདུག་བ། བདེ་མཆོག་ཡིན་ན་དེ་རེད། འཁོར་ལོ་བདེ་མཆོག་ལ། ད་ནི་ཡིན་ནི་མ་བསྐྱེད་རིམ་གྱི་ཐོག་ནས་སླེབས་ཡོང་དུས་ད་ནི་དང་པོ་ཆོས་ཐམས་ཅད་སྟོང་ཉིད་ལས་སྦྱངས། སྟོང་ཉིད་སྦྱངས་ཚར་ནས་དེའི་ངང་ལས་དང་པོ་ས་བོན་རྒྱུ་ཡི་ཏིང་འཛིན་བྱས། ད་དང་པོ་དེ་ལ་རྒྱུ་ཡི་ཏིང་འཛིན་རེད། རྒྱུ་ཡི་ཏིང་འཛིན་གསལ་བཏབ། རྒྱུ་ཡི་ཏིང་འཛིན་གསལ་ཚར་ཚར་དུས་ད་ནི་རང་དང་ཉིད་དམ་ཚིག་པའི་སེམས་དཔའ་ལ་ཡ་གསལ་བཏབ། ད་དམ་ཚིག་སེམས་དཔའ་ལས་འོད་ཟེར་འཕྲོས། ཡེ་ཤེས་སེམས་དཔའ་སྤྱན་དྲངས་རང་ལ་བསྟིམ། རང་ལ་བསྟིམ་པས་དམ་ཚིག་སེམས་དཔའ་དང་ཡེ་ཤེས་པ་དབྱེར་མེད་དུ་གྱུར། རེད་འདུག་ག་ད་དེ་ལ་མཆོད་པའི་ལྷ་མོ་ཐམས་ཅད་ཀྱིས་ཚུལ་དེ་གཟུགས་རྡོ་རྗེ་མ། མེ་ལོང་དང་པདྨ། སྒྲ་རྡོ་རྗེ་མ། གླིང་བུ་དང་པདྨ། དྲི་རྡོ་རྗེ་མ། རོ་རྡོ་རྗེ་མ། འཁར་གཞོང་དང་པདྨ། རེག་རྡོ་རྗེ་མ། སྣ་ཚོགས་པདྨ་བསྣམས་པའོ་ཟེར་ཡོད་རེད། ད་དེ་བཞིན་དུ་མཆོད་པ་ཕུལ་བ་བྱས། ད་མཆོད་པ་ཕུལ་ཚར་བའི་སྐབས་སུ་ལ་ད་ནི་ཛཿ་ཨོཾ་བཾ་ཧོཿ་ཟེར་གཉིས་སུ་མེད་པར་གྱུར་ཟེར་ཡ་གི་བཞུགས་བྱས། ད་དེ་ལ་ཁྱོད་མཁའ་འགྲོ་ཚེ་རིང་ཁྱོད་དེ་རིང་འདིར་ཕེབས་པ་ཐུགས་རྗེ་ཆེ་ཟེར་ནས་དེ་ནི་ཡང་དེ་ལ་ཨརྒྷཾ་པཱདྱཾ་ཟེར་ཆུ་སྤྲད་ན་ཨེ་རག་མེ་ཏོག་སྤྲད་ན་ཨེ་རག་ད་དེ་རེད་རེད་བ། འགྲོ་སྟངས་ཁོ་རང་ང་ཚོ་གི་སྐུ་མགྲོན་ཅིག་གདན་འདྲེན་ཞུས་ཚར་བའི་གཞུག་ལ་དེ་ནས་ད་གསོལ་ཇ་ཕུལ་དགོས་རེད་བ། ཞབས་ཏོག་ཕུལ་མ་ཚོ་ཕེབས་ན་སླེབས་ཚར་བའི་སྐབས་སུ་ད་ཁྱོད་ལ་གང་དགོས་ཟེར་ན་དེ་སྟབས་བདེ་པོ་མི་འདུག་བ། ཕེབས་རོགས་གྱིས་ཟེར་ཞུས་ཚར་དུས་དེ་ཡིན་ནའི་མ་ཕེབས་ཚར་བ་རེད། བཞུགས་ཚར་བ་རེད། ད་དེ་ལ་མཆོད་པ་ཕུལ། ད་མཆོད་པ་ཕུལ་བ་གཅིག་པོ་ཕན་གྱི་མི་འདུག་ད་ཁྱོད་དཔེ་མི་སྲིད་ཡག་པོ་རེད་ཟེར་ནས་གང་བསྟོད་ར་ཅིག་དཔེ་ལས་མ་ཤེས་དགོས་ཤེས་ཤེས་དགོས། ད་དེ་ཡིན་དུས་ད་ཁྱོད་སྐུ་ལ་བསྟོད་པ། གསུང་ལ་བསྟོད་པ། ཡོན་ཏན་ལ་བསྟོད་པ། འཕྲིན་ལས་ལ་བསྟོད་པ་ཟེར་བསྟོད་པ་དེ་ཚོ་ཡོང་གི་འདུག་བ། འོ་དེ་རེད། ད་ཁྱོད་རྒྱུགས་མ་འགྲོ་ཟེར། ང་གཉིས་འབྲེལ་ལམ་དམ་དུ་བཏང་དགོས་ཀྱི་འདུག་ད་ཟེར་ཡོང་དུས་དེ་ནི་སྔགས་བསག་ཡ་སླེབས་པ་རེད། དེ་འབྲེལ་ལམ་དེ་རེད་བ། ད་དེང་སང་འབྲེལ་ལམ་ག་རེ་ཟེར་ན་དེ་ཝི་ཅེཊ་དེ་ཚོ་ཕར་ཚུར་སྤྲད་རེས་བྱེད་ཀྱི་འདུག་བ། འོ་དེ་རེད། འདི་ངའི་ཝི་ཅེཊ་ཡིན་ད་ཟེར། འདི་ངའི་ཕོན་ནམ་བར་ཡིན་ད་ཟེར་ཕར་སྤྲད་ཕན་ནས་ཚུར་ལེན། ད་འདི་འབྲེལ་ལམ་དམ་དུ་བཏང་རེད། དེ་འབྲེལ་ལམ་དེ་མཚམས་མཚམས་འཁྲུག་པ་ཤོར་ཡག་པོ་ཡོད་མ་རེད། དེ་མི་འདུག་ག་འོ་ཐུགས་སུ་རེད། དེ་འབྲེལ་ལམ་དེ་གང་ཞེ་དྲག་ནུས་པ་ཆེན་པོ་མི་འདུག་བ། ད་བསྙེན་པ་བསགས་བྱས་ནས། བསྙེན་ཟེར་དུས་བསྙེན་པ་བསགས་ཟེར་བ་ང་ཚོ། བསྙེན་ཟེར་དུས་བའོ་ས་ཉ་རོ་བསྙེན་བསྙེན་རེད་བ། བསྙེན་ཟེར་དུས་ག་རེ། དག་ཡིག་ནང་ལོགས་ལ་ཐག་ཉེ་དུ་བཏང་པ་ཡིན་པ། སེམས་བསྙེན་པ་ཟེར་དུས་ཕར་ཚུར་བློ་འགུགས་པ། གཅིག་གིས་གཅིག་ལ་ཡིད་འཁྲིལ་བ། གཅིག་གིས་གཅིག་ལ་ཡིད་མཐུན་པ་དེ་ལ་བརྡ་དག་གི་ནང་ལ་བསྙེན་པ་ཟེར་དུས་ཐག་ཉེ་བར་བཏང་གི་ཡོད་རེད། ད་དེའི་ཉམས་ལེན་དེ་མཐོ་རུ་བཏང་ཡོང་དུས་དང་པོ་དེ་ལ་བསྙེན་པ། དེའི་རྗེས་སུ་ཉེ་བསྙེན། ད་ནི་སྒྲུབ་པ། སྒྲུབ་པ་ཆེན་པོ་ཟེར་དུས་བསྙེན་སྒྲུབ་ཡན་ལག་བཞི་གི་ཉམས་ལེན་དེ་གསང་སྔགས་སྤྱི་གི་འགྲོ་སྟངས་དེར་བཤད་ཀྱི་ཡོད་རེད། འོ་དེ་ཚོ་རེད་བ། སྔགས་བསགས་སྟངས་དེ། ད་ནི་སྔགས་བསགས། ད་སྔགས་བཟླས་པ་དེ་ལ་ཡང་རྡོར་བཟླས་འགོག་བཟླས་ལ་སོགས་པ་གི་བསྙེན་པ་མང་པོ་ཡོད་རེད། དེ་སོ་སོ་གི་སྐབས་བབ་ཀྱི་གཞུང་དེ་དང་མཐུན་པའི་ཐོག་ནས་འགྲོ་གི་ཡོད་རེད། ད་བསྙེན་པ་བསགས་ཚར་དུས་ཙམ་པ་ལ་འཆམ་པོ་ཞེ་པོ་བཟོས་ཚར་བའི་སྐད་ཆ་རེད་ད། བདག་ལྷ་སྒྲུབ་པ་པོ། སྒྲུབ་བྱེད་ལྷ་གཉིས་པོ་དེ་དཔེ་མི་སྲིད་པའི་གི་ད་སྙིང་གཏམ་བཤད་ས་ཞེ་པོ་ཅིག་ཆགས་ཚར་བ་རེད་ད། རེད་འདུག་ག་སྙིང་གཏམ་བཤད་ས་ཆགས་ཚར་བ་རེད། དེ་ཡིན་ན་ཡང་དེ་ཕན་གི་ཡོད་མ་རེད། ད་དེ་ཤུགས་ལ་གང་རེད་ཟེར་ན་བཀའ་དྲིན་ཆེ་ཟེར་དུས་དེ་ཡང་ཚོགས་འཁོར་བསྐོར་གི་འདུག་ག་ཨོ། དབང་ལེན་གི་འདུག་ག་དབང་ལེན་པའི་སྐབས་སུ་ག་རེ་ཟེར་ན་ད་བྱིན་རླབས་ཞུ་གི་ཡོད་རེད། ད་ཁྱེད་འདིར་ཕེབས་པ་ཐུགས་རྗེ་ཆེ། ངས་ཁྱེད་རང་ལ་མཆོད་པ་དང་བསྟོད་པ་ཕུལ་ཡོད། དེ་ཙམ་མ་ཟད་པར་ང་རང་གཉིས་དཔེ་མི་སྲིད་པའི་མཐུན་པོ་བཟོས་ཡོད། སྙིང་ཉེ་བ་བཟོས་ཡོད། ད་དེ་ཡིན་དུས་ཙམ་པ་ལ་ཁྱོད་ང་ལ་མགོ་སྐོར་མ་བཏང་། ངས་ཁྱོད་ལ་མགོ་སྐོར་མི་ཡོང་ཟེར། དེ་བྱས་ཙམ་པ་ད་ཁྱོད་འདིར་ཕེབས་པ་ལ་ཁྱོད་ང་ལས་ཁྱོད་རྟོགས་པ་མཐོ་བ་ཡོད་རེད། ང་ལས་ཁྱོད་ལྟ་བ་མཐོ་བ་རེད། ང་ལས་ཁྱོད་ཚད་མཐོ་བ་ཡིན་དུས་ད་ང་ལ་ཐུགས་རྗེ་གནང་དགོས་ཀྱི་རེད། དེ་ཟེར་ཡོང་དུས་དབང་ལེན་སླེབས་པ་རེད། ད་དབང་ལེན་གྱི་འདུག་བ། ཇི་ལྟར་བཏབ་པ་ཙམ་གྱིས་ནི་ཟེར། དང་པོ་སློབ་དཔོན་ཁོ་རང་གིས་དབང་ལེན་བྱེད་ཀྱི་འདུག་བ། དབང་ལེན་བྱས། དེ་ནས་མར་ད་དབང་ལེན་བྱེད་ཡ་ལ་ཡ་རིག་པའི་དབང་ལྔ་གཙོ་བོ་གྱུར་པའི་ཅིག་གི་ད་རྒྱུད་སྡེ་གོང་འོག་གི་ཁྱད་པར་འགྲོ་གི་ཡོད་རེད། གང་ལྟར་རྒྱུད་སྡེ་འོག་མ་ལ་ཡང་བྱ་རྒྱུད་ཁོ་རང་གི་འགྲོ་སྟངས་ཅིག་ཡོད་རེད། ཆུ་དང་ཅོད་པན་ལ་སོགས་པའི་འགྲོ་སྟངས་ཤིག་འདུག་བ། གང་ལྟར་གང་ཡིན་མིན་ན་ད་ལྷ་སྒྲུབ་སྟངས་དེ་ལ་ཡ་ལྷ་རྗེ་བོའི་ལྟར་དུ་སྒྲུབ་པ། ལྷ་གྲོགས་པོའི་ཚུལ་གྱིས་སྒྲུབ་པ་ད་མང་པོ་འདུག་ག་འོ་དེ་འདྲ་ཞིག་སྒྲུབ། ད་དེ་དབང་ལེན་ཚར་བའི་གཞུག་གུ་དེ་ལ་ད་བྱིན་རླབས་འཇུག་ཚར་བ་རེད། ད་དབང་ལེན་ཚར་དུས་ཐུགས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་ང་ལ་ཐོབ་ཚར་བ་རེད་བ། ཐོབ་པ་དབང་གིས་ཐོབ་ཟེར་གྱི་ཡོད་བ། ད་ཐུགས་རྗེ་ཆེ་ཟེར་དགོས་དུས་ཚོགས་འཁོར་བསྐོར་བ་རེད། ད་གཟིགས་ཤིང་མཛད་ལྡན་དམ་པའི་ཆོས་འདི་ལ་སོ་སོ་ད་ཚོགས་ཕུལ་ཡ་དང་རེད་འདུག་ག་ཆང་ཕུལ་ཡ་དེ་ཚོ་ད་དམིགས་ཡུལ་ངོ་མ་དེ་ནི་ང་རང་འཐུང་ཡ་ཆེད་དུ་ཉོས་པ་རེད་བ། ཡིན་ན་ཡང་ཏོག་ཙམ་བྱས་པ་ཅིག་རེད། གཟིགས་ཤིང་མཛད་ལྡན་དམ་པའི་ཆོས་འདི་ལ་ཐེ་ཚོམ་བྱ་མི་རུང་། བྲམ་ཟེ་ཁྱི་དང་གདོལ་པ་རང་བཞིན་གཅིག་ཏུ་དགོངས་ཏེ་རོལ་ཟེར། ད་དངོས་གནས་དྲང་གནས་བྱས་པ་ན་ཁོ་གཙང་དམེ་གཉིས་འཛིན་གྱི་རྟོག་པ་ཞི་ཡ་ཆེད་དུ་ལ་གང་ཡིན་ན་ཡང་ཕུལ་དགོས་ཀྱི་རེད། དེང་སང་ན་ང་ཚོ་ད་ཡག་རན་ཡག་ཚད་ཞིབ་རན་ཞིབ་ཚད་ཚང་མ་ཉོ་གི་ཡོད་རེད། དེ་ཡར་ལྷ་ལ་ཤ་ཚ་ནི་མ་རེད། ད་ང་རང་ཟ་ཡ་རེད། དོ་དོ་རེད་འདུག་ག་ཚོགས་པ་གྲོལ་ཚར་དུས་ཤ་ལ་ཁྱེར་ཡ་རེད། འོ་འདུག་ཟེར། དེ་རིང་མ་གོ་སང་ཉིན་ཟ་ཡ་ཡོད་པ་ཞིག་གི་འགྲོ་གི་འདུག་བ། འོ་འདུག་ཟེར་རེད། ད་ནི་ཚོགས་ཤ་ཉོ་ཡ་འདྲ་བོ་དང་ཚོགས་ཆང་རེ་དགོས་ཀྱི་ཡོད་རེད་ཟེར། ད་སྔགས་པ་འདྲ་བོ་ཡིན་ན་ནི་དེ་སྒང་ལ་ཁ་ཡ་ཟེར། དེ་ནི་དེ་ད་ནི་ད་གོང་ཆེ་རིང་ཆེ་ཚད་ཝའིན་ཟེར་ཡ་འདྲ་བོ་ཝིས་ཀི་ཟེར་ཚད་གོང་ཆེ་རིང་ཆེ་ཚད་ཚང་མ་ཉོས་ནས་འོ་འདུག་ཟེར་ནས་བྱེད་ཀྱི་ཡོད་རེད། ད་གང་ལྟར་གང་ཡིན་ན་དགའ་སྟོན་རོལ་པ་དེ་རེད་འདུག་བ། ད་དེའི་སྐབས་སུ་ལ་དེ་ནི་སྒོ་ཁ་ལ་ད་ཡང་སྤྲང་པོ་མང་པོ་སླེབས་ཡོད་རེད་བ། ད་དེ་ཚོ་གྲས་ལ་ལྷག་མ་བཏང་གི་འདུག་བ། ཡང་ཚོགས་དེ་ཕུལ་ཚར་བའི་གཞུག་ལ་ལྷག་མ་ཟེར། ད་ཡང་ཨོཾ་ཧ་ཧོ་ཧྲཱིཿ་ས་ཟེར་དེ་མཆོད་དཔོན་དེ་གི་ཡར་གང་ཅིག་བཙུགས་ནས་འཁྱེར་འགྲོ་གི་འདུག་བ། ཡིན་མ། འོ་དེ་རེད། ང་སླེབས་ཡོང་གི་ཡོད་ད་ཟེར་གྱི་ཡོད་རེད་བ། དེ་མེ་སྤར་ཡ་དེ་ག་རེད། དེ་མཐོང་ཡ་ཆེད་དུ་ཤེས་ཀྱི་ཡོད་རེད། ད་མཐོང་ད་མཐོང་གི་ཡོད་རེད། དེ་ཡིན་ན་ད་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ཁྱད་མཚར་པོ་འདུག་བ། ཡིན་གཅིག་མིན་གཉིས་གློག་ཅིག་སྤར་དགོས་ཀྱི་འདུག་བ། དེ་མ་རེད། ད་ཁོ་མཐོང་མཐོང་བསྡད་ཀྱི་ཡོད་རེད། ཡིན་ན་ད་ང་སླེབས་ཡོང་གི་ཡོད་ཟེར་ནས་སྟོན་ཡ་ལ་མེ་དེ་འཁྱེར་བྱས། ད་ནི་མ་གི་ཨོཾ་ཧ་ཧོ་ཧྲཱིཿ་ས་བྱས། ད་ནི་མ་གི་ལྷག་མ་དེ་མར་གཡུག་ད་ཡར་ཡོང་། ད་ཡོང་ཚར་བའི་སྐབས་སུ་ལ་དེ་ནས་བརྟན་བཞུགས་ཆེན་ཐོ་རེད། བརྟན་མ་རེད། ད་མང་པོ་ཡོད་རེད། དེ་ཁོ་ཚོ་དེ་ཚོ་ཚང་མ་དེ་ཕར་གཡུག་འོ་དེ་ནས་དེ་ཚར་ཞོར་ལ་ད་ང་ནོར་སོང་འཁྲུལ་སོང་བ་མང་པོ་ཡོད་ཀྱི་རེད། དགོངས་དག་ཟེར་བ་དེ་ཨོཾ་ཨེ་ཏ་སཏྭ་ས་མ་ཡ་ཟེར་བཤགས་པ་ཅིག་འདོན་ཁ་ཅིག་འདོན་ཞུ་རེད། འོ་བཤགས་པ་ཅིག་འདོན་འདུག་ཟེར། ད་བཤགས་པ་དེ་ཚར་བའི་སྐབས་ལ་ད་ཁྱོད་རྒྱུགས་ཟེར་དེ་ནི་བཛྲ་མུ་ཟེར་གྱི་འདུག་བ། འོ་དེ་རེད། ད་ཡེ་ཤེས་པ་ཐམས་ཅད་དེ་ནས་རང་ལ་བསྡུ། རེད་འདུག་བ། དེ་ནས་འཇིག་རྟེན་པའི་ལྷ་ཐམས་ཅད་དེ་ཕེབས་རོགས་གྱིས་ཟེར་ནས་ད་བཏང་བཞག་པ་རེད། དེ་ནས་བཀྲ་ཤིས་འདོན་གྱི་འདུག་བ། བཀྲ་ཤིས་འདོན་པའི་སྐབས་ད་ཞབས་བྲོ་འཁྲབ་ཀྱི་ཡོད་རེད། ང་ད་དེ་རིང་ལས་ཀ་ཚར་སོང་ཟེར་ནས། འོ་དེ་འདྲ་ཞིག་བྱས་ཡོང་དུས་ང་ཚོ་ཆོ་ག་གཅིག་གི་མགོ་ནས་གཞུག་བར་དུ་བསམ་བློ་བཏང་ཡོང་དུས་མི་གཅིག་ལ་ཡ་སྐད་བཏང་ཞིང་མགྲོན་པོ་སྐད་བཏང་ནས་ཁ་ལག་སྤྲད་པ་དང་གཅིག་པ་རེད་འདུག་བ། ང་ཚོ་མགྲོན་པོ་དེ་ཁ་ལག་ཡག་ཐག་ཆོད་ཅིག་སྤྲད། རེད་འདུག་བ། དེ་ནས་ད་དེང་སང་འདྲ་བ་ནི་ཝི་ཅེཊ་དེ་ཚོ་ཕར་ཚུར་ག་རེ་སྤྲད་པ་ན་དེ་ཚོ་ཕར་སྤྲད། འོ་བཀོག་ཡ་ཡོད་པ་དེ་ཚོ་ཚུར་བཀོག་འོ་དེ་ཚོ་བྱས། དེ་ནས་ཁོ་ད་ཁྱོད་རྒྱུགས་ཟེར་ནས་ད་བཏང་བཞག་གི་རེད་བ། འོ་དེ་ཚོ་འགྲོ་སྟངས་དེ་ཚང་མ་གཅིག་པ་བཞག་ཡོད་རེད། དེ་ཚོ་གལ་ཆེན་པོ་རེད་ད། དེ་ཚོ་གལ་ཆེན་པོ་རེད། ད་དེ་འདྲ་གཅིག་གི་ཐོག་ནས་བསམ་བློ་བཏང་ཡོང་དུས་གཅིག་གི་གནས་སྐབས་ཡིན་ན་རེད། རྒྱུ་མཚན་ཐོག་ལ་བསམ་བློ་བཏང་པ་ཡིན་ན་རེད། ད་གནད་ཆེ་ས་དེ་ཚོ་བྲིས་ན་ང་ཚོ་ད་ལྟ་བཤད་དགོས་ཡ་གང་ཡང་མི་འདུག་དེ་ཡིན་ན་ཡང་ང་རང་ཚོ་ཉམས་ལེན་པ་གཅིག་གི་ཐོག་ནས་བསམ་བློ་བཏང་ཡོང་དུས་ཚོགས་པ་ཚོགས་ཡ་དེ་ལ་སྤྲོ་བ་དང་བཅས་པའི་ཐོག་ནས། སྒྲུབ་པ་ཚོགས་ཡ་ཡིན་ན་ཡང་སྤྲོ་བ་དང་བཅས་པའི་ཐོག་ནས་ཉི་མ་བདུན་ཡིན་ན་འདྲ། ཉི་མ་ལྔ་ཡིན་ན་འདྲ། དེ་ཚོ་བྲིས་ཏེ་ཁོ་དེ་ནས་ངག་བཅད་བྱས། ཚོགས་པ་ཚོགས་པའི་སྐབས་སུ་ངག་བཅད་བྱས། སྐད་ཆ་གང་བྱུང་མང་བྱུང་བཤད། དེ་འདྲ་བྱས་ན་ཡག་པོ་ཡོད་མ་རེད་ལ། བཅོམ་ལྡན་འདས་ཀྱི་མདོ་སྡེ་དཀོན་མཆོག་བརྩེགས་པའི་ནང་ལོགས་ལ་ཡང་མནའ་ལ་དགའ་བའི་ཉེས་པ་མང་པོ་གསུངས་འདུག་བ་ལ། རྗེས་མ་ཁྱེད་རྣམ་པ་ཚོ་གཟིགས་དང་། དཀོན་བརྩེགས་ནང་ལ་ཡོད་རེད། མནའ་ལ་དགའ་བའི་ཉེས་པ་མང་པོ་གསུངས་ཡོད་རེད། དེ་ཚོ་འདྲ་ངག་བཅད་བྱས་ཡ་དེ་ཚོ་གལ་ཆེན་པོ་རེད་འདུག་བ། དེ་འདྲ་བྱེད་ཀྱི་ཡིན་ན་ཚོགས་རྫོགས་པ་ལ་དེ་ཡག་པོ་ཡོང་གི་ཡོད་རེད། སྒྲིབ་པ་བྱང་ཡ་ལ་དེ་ཡག་པོ་ཡོད་རེད། སྔོན་མ་བླ་མ་ཚོས་གསུང་གི་འདུག་བ། སོ་སོ་ལ་ཉེས་པའི་ཕུང་པོ་རི་རབ་ཙམ་ཞིག་ཡོད་རེད། སྒྲིབ་སྦྱོང་མང་པོ་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ཚོགས་པ་ཚོགས། སྒྲུབ་མཆོད་ཚོགས། དེ་འདྲ་བྱེད་ཀྱི་ཡིན་ན་བཤགས་པའི་རྒྱལ་པོ་ཡིན་གསུང་གི་འདུག་འོ་དེ་བྱས་ནས་སྐྱབས་རྗེ་ཤེས་རབ་རྡོ་རྗེ་འཆང་ཆེན་པོ་མཆོག་དགུང་ལོ་ད་ག་ཚོད་ཅིག་ཕེབས་ནས་མི་གསུམ་བཞི་ཅིག་གིས་སྐྱོར་ནས་དེ་འདྲ་ཞིག་ཕེབས་དགོས་ཀྱི་ཡོད་རེད་དེ། ཚོགས་པ་དེ་ཉི་མ་གཅིག་བཅག་གི་ཡོད་མ་རེད། ཁོ་སྒྲིབ་སྦྱང་ཆེད་དུ་ཡིན་གསུངས་བྱས་ནས་ཕེབས་ཀྱི་ཡོད་རེད། དེ་ཚོ་མིག་ལྟོས་རེད་བ། འོ་དེ་འདྲ་ཞིག་གནང་ན་དེ་ཡག་པོ་འདུག་བ།